དགེ་ལེགས་ཕུན་སུམ་ཚོགས། ཨོ་བུ་མོ་ཚེ་རིང་ཤོག་ཡ་ཐུགས་རྗེ་ཆེ་སོ། ས་ཕྱོགས་གང་སར་བཞུགས་ཡོད་པའི་ངའི་བརྙན་ཐུང་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ད་རིང་གི་བརྙན་ཐུང་འདི་རྣམ་པ་ཚོ་མཁྱེན་ཡོད་ཀྱི་རེད་ག་རེ་ཡིན་མིན། ཨ་ནི་ཁ་སང་ངེད་ཀྱི་ཁ་སང་སྔོན་གྱི་བརྙན་ཐུང་འདི་ནང་ལ་ད་ལྟ་ཌེཌ་བོ་ཌི་ཕི་རི་ཛར་གྱི་བརྙན་ཐུང་འདི་སྒང་ལ། ཨ་ནི་ཁ་སང་ངའི་སྦྱིན་བདག་འདི་བསོད་ནམས་ཆོས་བཟང་རེད་ལབ་པ་དེ་ངས་གོ་ནོར་ཐེབས་ཤག་ཨ་ནི་འདི་ལ་ངས་དགོངས་སེལ་ཞུ་བ་ཡིན། ཨ་ནི་ད་ད་ལྟ་དེ་སྦྱིན་བདག་གཙོ་བོ་དེ་ཨ་ཅག་ཚེ་རིང་ལྷ་མོ་ལགས། མོ་རང་གི་ཅོ་ཅོ་ཚེ་འདས་རི་དགེ་བཀྲ་ཤིས་རྒྱལ་མཚན་གྱི་དྲན་གསོ་ཆེད་དུ་ང་ཚོ་ཀེམ་ལ་དེ་འདྲའི་ཕུང་པོ་ལོ་གསར་གྱི་སྐམ་ཅིག་སྦྱིན་བདག་གནང་ཤག་འདི་ལ་ང་ཚོ་གི་ཨའི་ཝི་ལེཇ་གི་མི་མང་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་དེ་འདྲ་དེ་སྦྱིན་བདག་དེ་རག་ཡས་གཙོ་བོ་དེ་ད་ལྟ་བསོད་ནམས་ཆོས་བཟང་དང་བསོད་ནམས་ཆོས་བཟང་གི་པཱ་ལགས་སྤོ་བོ་ངག་དབང་བཟང་པོ་བརྒྱུད་ནས་ད་ལྟ་དེ་ཨ་ཅག་ཚེ་རིང་ལྷ་མོ་ལ་འབྲེལ་བ་བྱས་ནས་འདི་རག་རྒྱུ་རེད། ཨ་ནི་འདི་ལ་བསོད་ནམས་ཆོས་བཟང་དང་སྤོ་བོ་ངག་དབང་བཟང་པོ་གཉིས་ཀ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་རྣམ་པ་ཚོ་ངེད་ཀྱི་བརྙན་ཐུང་འདི་ལ་སྤྲོ་པོ་བྱུང་ན་ཨ་ནི་དགའ་རྟགས་ཡིན་མིན་སྤྲད་རོགས་བྱེད་ཞུ་ཡས་ཡིན། ཨ་ནི་ངེད་ཀྱི་བརྙན་ཐུང་འདི་ལ་སབ་སི་ཀ་རའིབ་བྱེད་མེད་རྒྱུ་ལྟ་མཁན་དེ་འདྲ་མང་པོ་འདུག་ཨ་ནི་འདི་ལ་རྣམ་པ་ཚོ་སབ་སི་ཀ་རའིབ་ཡིན་མིན་བྱེད་རོགས་བྱེད་འབོད་སྐུལ་ཞུ་ཡས་ཡིན། ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད་ཞུ་ཡས་ཡིན། ཐུགས་རྗེ་གནང་། ཡ་ད་ཕུང་པོ་ལོ་གསར་དེ་སླེབས་སོང་སྟེ། རྒྱབ་ལོགས་བཞག་ཡོད་རེད། ཀོ་ཡི་མ་ཏུ་ནས་སླེབས་སོང་། མི་གཉིས་ཡར་འཛེགས་མེད། འཁོར་ལོ་དང་འཁོར་ལོ། ཐག་པ་དེ་ཕར་ཟིན་མ་འདུག་ང་བཞག་ར་ཏེ་ཟེ་ཡ་འཁོར་ལོ་བྲོས་འགྲོ་ན། འཁོར་ལོ་ཡོད་ར། ད་དེ་ལྗིད་པོ་ཞེ་དྲག་མི་འདུག་འཁོར་ལོ་བྱས་ཡག་པོ་འདུག་ང་ཚོ་ཚུར་དྲན་ཅིག་ ཕ་གི་ཟུར་དེ་བཞག་དང་གློག་གི་བཏབ། འདི་དང་པོ་གློག་སྤྲོད་ཅིག་མེད། ಫಸ್ಟ್ ಸ್ವಲ್ಪ ಟೇಸ್ಟ್ ಮಾಡ್ಬಿಟ್ಟು. ಕನ್ನಡ, ತಮಿಳ್, English. Okay. གློག་བ་གློག་དེ་དུ། This one, this one. Okay, this one. I'll try your car, okay? I'm walking. Very hot. Yeah, yeah. Yeah, yeah, it's You want waist cloth? Waist cloth kiss. ད་དེ་བཀྲུས་ན་དེ་ཆུ་འགྲོ་ས་དེ་རེད། ཆུ་འགྲོ་ས་དེ་དབང་ཞིག་འདུག་ये पानी किधर जाता है? अच्छा। ད་དེ་གློག་ཁྲ་ཚ་ད་དེ་ཁོང་ལོ་གསར་དེ་རིང་སླེབས་སོང་། All the way from Coimbatore. ཚེ་ལྷ་མོ། བཀྲ་ཤིས་བདེ་ལེགས། ད་ནི་ཁྱོད་རང་གིས་ཁ་སང་དེ་ང་ལ་རོགས་པ་བྱས་པ་དེ་སྒམ་དེ་དོ་དགོང་སླེབས་སོང་། དཔེ་མི་སྲིད་ཡག་པོ་བྱུང་། ང་ཚོ་གྲོང་པ་གྲོང་རོགས་པ་གང་ག་ཕོ་གསར་གང་ག་ཡིན་ན་རུག་རུག་བྱས་ནས་ཡར་ནང་ལ་བདའ། དེ་འདྲ་བྱས་ནས་དཔེ་ཡག་པོ་བྱུང་སོང་། ཚང་མ་ག་དགའ་བོ་བྱས་སོང་། ཁྱོད་རང་གིས་གནང་ང་དེ་ཐུགས་རྗེ་ཆེ་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ལབ་ཡ་ཡིན། ཨོ་དེ་ནི་ཁྱེད་ཚེ་རིང་ང་ནད་དགོན་པ་ཡག་པོ་ཡོང་ངེས་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨོ་བུ་མོ་ཚེ་རིང་ཤོག་ཡ་ཐུགས་རྗེ་ཆེ་སོང་།